ཡ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་གིས་ཨ་ནི་ད་བོད་རྒྱལ་ལོ་ལབ་ན་ཨ་ནི་བོད་པ་ཡིན་པས་ལབ་ནས་འདི་འདྲ་འབྲེལ་བ་བཏང་དགོས་འདུག་ཟེར་ཞུ་ཡ་ཡིན་ད། ཨོ། ད་འདི་ག་འདྲ་ཡིན་ན་རེད་བ། ལྷན་རྒྱས་རྣམ་པ་གཅིག་གཟིགས་གནང་ད་རེད་བ། བཀའ་མོལ་ག་འདྲ་རོགས་ཞིག་གནང་གི་འདུག་ཨོ་འདི་འདྲས་ཅིག་རེད་འདུག་ཨ་ནི། ལྷན་རྒྱས་རྣམ་པ་ཡག་པོ་ཅིག་གཟིགས་རོགས་གྱིས། ཡི་གེ་རྣམས་ཡག་པོ་ཞིག་ཀློག་རོགས་གྱིས་ཟེར་ཞུ་ཡ་ཡིན་རེད་བ། འདི་འདྲས་གནང་བསྡད་ན་ཏག་ཏག་རེད་ཞིག་བསྡད་ཀྱི་འདུག་བས་རེད་བ། ཚང་མ་ལ་འབོད་སྐུལ་ཡིན་རེད་བ། རྒྱབ་སྐྱོར་ག་རེ་གནང་བ་ཡིན་ནའི་དྲང་པོ་དྲང་བཞག་ག་རེ་ག་རེ་འདུག་ཕྱི་གསལ་ནང་གསལ་གནང་རོགས་བྱེད་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་ཕར་ཕྱོགས་སོ་སོ་གི་འོས་མི་མ་ཡིན་པ་དེ་གི་རྒྱབ་སྐྱོར་ཡོད་ཡིན་ན། ཨ་ནི་ཁོ་ཅིག་ག་རེ་ཟེར་ད་བོད་པ་མིན་པ་དེ་འདྲ་རྩ་བ་ཉིད་ནས་ཁྱབ་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་གུས་པ་ང་རང་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་མི་དགོས་པ་རྒྱུ་མཚན་མང་པོ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དམིགས་སུ་བཀར་ནས་ཕྱི་ལོ་2016ནས་ད་ལྟ་བར་དུ་ལ་ཡ་ནི་བཀྲ་ཤིས་པ་ལས་ཀ་སྣ་གཅིག་བྱས་མ་སོང་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཡོད།